ཐུག་དགོང་དག་འདི་བཟོས་ཏེ་ཡོད། ཐུག་པ་བྱས། ཨ་འདི་པག་ནང་ལ་ད་དེ་ཚོ་བླུགས་ཡ་རེད། ཨེར་མ་དང་སི་པན་དང་ཚྭ་དང་དང་། ཡ་ཨ་མ་ཡི་ཤ་ནི་རྡོག་རྫིས་རྒྱག་ས་ཤ་ལེ། ཨ་མ་ད་ག་སེ་དེ་ཤ། ཨེ་ལེ་ཏེ་ཤི་ཐུ་སོམ་སི་མ། ལེ་བུན། ལེ། འདི་ཤོ་ཤོ་ཤོ་ནི། ཉི་མ་སུ་ཡིན་པས། འདི་ད་ག་རེད། ཉི་མ་ཡིན་འདི་རེད། ཉི་མ་ཞེས། ཉི་མ་ཡིན་འདི་ར་ཉི་མ་ཞེས། དེ་ད་ག་སུས་ཤ་ད་ག་ཨ་འདི་དཔེ་ཆ་རེད་ས་ཨ་མ་ཡི་དཔེ་ཆ། ཨ་འདི་ཚང་མ་ནང་ལ་ད་ཡོད་རེད་བྱས་ནས། ད་ཉལ་ལུ་སུ་བ་ཡ། ད་ཉལ་ལུ་རུ་སོ་མ་གཏོང་ཉལ། ཧོ་བྱས་མ་ར། མཇིང་པ་མར་བྱས། མར་མཇིང་པ་མར་བྱས། མཇིང་པ་ནི་མར་བྱས་རེད་ས། ལོ་གཅིག་གི་ན་ཚ་དང་། ཡང་བར་ཆད་དང་ཚང་མ་འཁྱེར་བ་ཤོག་སྐུ་གསང་ལ་ཅིག་གྲོད་ཁོག་དང་། དེ་ལ་མ། སྒལ་པ་དང་། རྐུབ་དང་། དེ་སྐུ་གསང་པུས་མོ་དང་། རྐང་པ་འདི་ཚང་མ་ན་ཚ་འཁྱེར་བ་ཤོག་ཡ་ད་སྤུ་གཅིག་སྐྲ་གཅིག་བཀོག་སྐྲ་བཀོག་མ་ད། སྐྲ་གཅིག་བཀོག་ར་ཅག་ལོ་སྤུ་ནི་དུ། འདི་ལ་གཅིག་ལག་པ་ཨེ་ལག་པ་སྟོན། ལག་པ་ཨེ་འདྲ་བྱེད་ཨ་ཨེ་འདྲ། མཉམ། མཉམ། ལག་པ་ཨེ་འདྲ། ཡ་ལག་པ་ནི་ཨ་མ་སྟེ། སྐུ་གསང་ལ་ཤ། ནུ་ཞུ་ཞིག་འདི་ད་ཡང་ཁ་ཇ་ཏུ་དང་ངས་འགྲོ་འདི་ད། ཨ་ནུ། ཁ་ཆེ་ཇ་ཏུ་དང་ངས། ཁོ་རང་སུམ་སུམ་སྤྲོ་རྒྱ་ར། སྐྲ་ཅིག་བཀོག་ད། སྐྲ་བཀོག་ཡ་མ་ཡ། ལུ་པུ་རུ་མི་འདི། འོ་དེ་ལ་ས་སྐྲ་བཀོག་ནི། སྐྲ་བ་དེ་ནི་ཅིག་བཀོག་དེ་ཕ་ནན་ལུ་སྐྲ་བཀོག་ཤ། དེ་ངས་སྐྲ་བཀོག་ནི་དེ་བླུག་ད་ནོ། འདི་བཞིན་བླུག་ན་བླུག་བ་འགྲོ་རེད། ད་ང་ཚོ་བླུག་དེ་རེད། ལ་ལ་ཤ་སྐུ་གསང་དང་ང་ག་ཅི། ཨ་ནི་ནུ་བོ་ཨ་ཅི། ཨ་མ་ཨ་ཅི་ཀིས་ད་ནུ། ཨ་འདི་ཨ་འདི་གི་ཨང་ཚོམ་ག་ཅི་རེད། ཨ་ནི་ཨ་མ་ད་ལ་ཅི་རེད། ཀླུ་ཀླུ་ད་ད་འོང་ཚོ་ཀླུ། ཀླུ་སུ་ཡིན་སུ་རེད། ཀླུ་ཀླུ། ཀླུ་ལ་དེ། ཨ་ལུང་ཡོད་རེད་ལེ། ཀླུ་མཛེས་མ་རེད་ལེ། དེ་ཤ་ད་ཁོ་ཚང་ཡོད་རེད། ད་ང་ཚོ། ཡ། ང་ཚོ་དང་པོ་དེ། བླ་མ་དཀོན་མཆོག་ལ་གཅིག་ཕུལ་ར། དཀོན་མཆོག་གསུམ་ལ་ཕུལ། དཀོན་མཆོག་གསུམ་ལ་ཕུལ། གཉིས་པ་དེ་ཉལ་ཁང་ནང་ལ་འགྲོ། གཉིས་པ་དེ་ཀླུ་ལ་བཏང་། གཉིས་པ་ཀླུ་ལ་བཏང་རེད། མ་རེད་མ་རེད། ཨ་མ་ཡི་ཤ་ཀླུ་ལ་ཟ་ཤ་ཁྱི་ཞིག་ཟིན། ཀླུ་ལ་རེ་ཤན་གང་ཚ་སྤྲད་རེད་ཤ། ཁྱེད་རང་སྤྲད་དགོས་རེད་དེ་ཁོ་གྲོད་ཁོག་རྒྱག་ནས་དེ་ནི་འདི་དེ་རེད། ད་མ་ཐིང་རེ་ཡིན་ས་ཀླུ་ནང་ལ། ཐིང་པེ་ཀེ་ཇི་གང་ཚ་བླུགས་ཤ། ཤ། ཤ་དེ་བླུགས། ཤ་ཆེ། ཤ་དོག་པོ་རྒྱ་ས་རེད་ལེ། ཡ་ཆེ་ད། ད་ང་ཁྱོད་མ་ཙམ་མ་གཡོག་རུ་དུས། ཁོ་སང་བདེ་ཐང་ད་ད་བདེ་ཐང་ཀྱག་ཀྱག་རེད་ཤི་བདེ་ཐང་། ཁོ་སང་ཧ་ཅི་དེ། ཨ་བསྟན་འཛིན་ཁོ་སང་། བསྟན་འཛིན་ལགས། ཀུན་བཟང་། ཁ་ཅི། ཨི་བཀའ་དྲིན་ད་དེ། ཨ་དེ་མ་ཚ་ཤི། ལས་ཤ། ཏང་དེ་ཐུག་པ་གཏོང་ཡ་རེད། ཨ་མ་ལགས། ད་ང་ཚོ་དེ་ཁ་ལག་ད་ཐུག་པ་སི་ཊར་ཊི་བྱེད་ཡིན། ད་ཐུག་པ་ན་ཁ་ཁ་ཐོན་དང་ཨ་དེའི་ཁ་ཐོན། སི་ཊོན་རྡོ་རྡོ། ཨ་དེའི་རྡོ་ཐོན་སོང་ལེ། རྡོ་ག་རེ། ད་རྡོ་རྡོ་ཨ་མ། རྡོ་ག་རེ་ཨ་མ། སེམས་པ་ཁྲག་ཨ་དེ། རྡོ་དེ། ད་དེ་ནུ་ལ་ཅིག་རྡོ་ཡག་ལ། ཀོ་ལ་དེ་ཀོ་ལ་ནུ་ཀོ་ལ་དེ། ནུ་ལ་ཀོ་ལ་དེ། ནུ་དེ་ཀུ་སང་ང་ཤི་དེ་ལ་ཀུ་སང་ང་ཤི། ཀུ་སང་ང་ཤི། རྐུབ་གཅིག་པ་གཅིག་པ་ཡོད་སྲིད་པ་རེད། རྡོ་ཧེ། དེ་ཉི་མ། དེ་ཀུ་སང་དེ་ཀུ་སང་ལ་ཉི་མ་དེ་སོ། ཀུན་བཟང་ཉི་མ་དེ་ས་ལ་མ་མ་ཀུན་བཟང་ལ་བཙུགས་ཏེ་མི་ཐུབ་མི་ཐུབ། ཨ་མ་ཨ་མ་ཡ། རེད། ཡ་ང་ལ་གཉིས་འདུག་གཉིས། ཀུན་བཟང་། བསྟན་འཛིན་ཀུན་བཟང་ཤོད་མ་མ། གཟུགས་པོ་ཐིག་མ་རེད་མགོ་མ་ཉེར་མི་འགྲིག་གོ། ང་ལ་གཉིས་འདུག་ཧ་རེ་ཡང་། ཨེར་མ་རེད། ཨེར་མ། ཨེར་མ་ཧ་རེ་ཨ་མ། ཧ་འདི། ལག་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 ཨ་མ་ཨ་མ། ད་དེ་གཅིག་ཡང་གྱོད་ནུ། དེ་ཚོ་དེ་དང་པོ། སི་པི་ཡིན་པ་ཐག་ཆོད། སི་པི་ཡིན་པ་ཤོ། ངས་ལ་ས། ཨེ་སི་པི་རེད་ལ་ས། ཨ་མ་སི་པི་རེད། ང་ལ། ང་ལ། བུ་ཡོད་ས་བུ་ཡོད་ས་ཆུང་ཆུང་ད། ཅི་ལ་ཝན། ཨོ་ཁེ། ཝའོ་ཀྲིང་མེ་ཐེན་སེ། ཀྲིང་མེ་ཐེན་སེ་ཨོ་ང་ལ། ང་ལ་གཉིས། ཨ་མ་དང་དེ་ཐུག་དུ་ཡོད་རོ། ཁོང་ཚོ་ནི་ཐུག་པ་བཏུང་བྱས་ཐུག་ལ་དེ་དེ་ནང་ལུས་རེད། ཕ་གི་དེ། དར་ལུང་དུ། མཆོད་མེ་དེ་ཕུལ། ནང་གི་རེད་རེད། ཡག་པོ་མ་ལོ། ཨ་དེ་ཚང་མ། དེ་ཚོ་བཏུང་བྱས་ཚང་མ་འདི་རེད། འདི་འདི་རེད་ཤག་ཨང་ཙེ་འདི་བཞིན་ཁྱི་དེ་གླུ་དེ་བས་རེད། ངས་ཀོ་པེའོ། ཧ་བེ་གླུ་ས་མི་ནི་བ་འདུག་ང་ཚོ་གླུ་ཡོད་ཐག་རིང་ཁྲ་ལེ་ཡོད་དེ་ལ་ངེད་ནི་གླུ་གཉིས་ཡོད། དེ་ད་དེ་ང་ཚོ་གཅིག་གླུ་གསུམ་ཡོད་གསུམ་དེ་གཅིག་ད་དེ་ང་ཚོ་རེད། རྒྱན་ཆ་དང་ཚང་མ་ཡོད་རེད་ནས་ཁོ་ལ། དེ་གླུ་གཅིག་ཐག་རིང་དང་མཉམ་དུ་བྲིས། གཅིག་དེ་འདུག་ཡ་གཅིག་དེ་འདུག་གླུ་ཡོད་ངེས་གཅིག་ཡང་ཡོད་ནས་སོ། གླུ་ཡོད་རེད་མེད་ཅི་ཅོ། ང་ཚོ་གཡུ་ནི་ད་དེ། རྣམ་པ་ཚོ་ག་ལེ་ག་ལེ་འདུག་དེ་ཕ་ག་ལ་ཅིག་ཡང་ག་ལེ་འདུག་ཨ་ནི་ང་ཚོ་རྒྱལ་པོ་གླིང་ནས་སོ་ཞེས་ན་གླུ་ཡོད་རྒྱབ་ལོག་འགྲོ་ཡིན་པ། ཚང་མ་ཚར་སོ་ད། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ཡང་བསྐྱར་དུ་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ང་ག་རེ་སྐོར་ལ་ཡིན་ལབ་ན། དང་པོ་ངས་བརྙན་ཐུང་ཞིག་བཟོས་ཡིན། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ངས་ང་ཚོ་ex student Harvard གི་ཨ་ནི་donation རག་རྒྱུ་དེ་ང་ལ་སྐྱེལ་རོགས་བྱེད་དང་ལ་ཟེར་ཕ་ལ། འོ་དེ་དང་པོ་ང་ཕར་སྐྱེལ་ག་འགྲོ་ཡ་འདི་སྐོར་ལ་ངས་བརྙན་ཐུང་ཆུང་ཆུང་བཟོས་ཡོད། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་དེའི་ནང་ལ་comments དཔེ་མང་པོ་སླེབས་ཤག་ཁ་ཤས་ཡིས་ཡག་པོ་ལབ་ཤག་ཁ་ཤས་ཡིས་སྡུག་ཅག་ལབ་ཤག་ད་དེ་ལ་ང་གང་སྐུ་ཞིག་ལབ་མེད་ར། ཁྱེད་རྣམ་པ་ཚོ་ཁྱེད་རང་ཚོ་བསམ་ཚུལ་དེ་ད་ངས་ཞིག་comments ནང་ལ་བྲིས་རེད། ཨ་ནི་ཁྱེད་རང་ཚོ་ག་རེ་བསམ་ནས་ད་འོ་དེ་ད་ང་ཚང་མ་ལ་ལན་རྒྱག་ཡོང་ས་མ་ལབ་ར། ཨ་ནི། ཨེ་འདི་རོ་ཞེས་དང་པོ་ཨ་མ་ལགས་འདི་གི་ཨེན་ལ་ས་ཡ་ཁ་ས། བུ་ལོན་ཚང་མ་སྤྲད་ཚར་ཡིན་ནས་ཁ་ཤས་ཤིག་སྤྲད་ལྷག་ཡོད་ལབ་འདུག་ཡ། འོ་དེ་མིན་དེ་ག་རེ་ལབ་ན། ངས་སྐད་ཆ་དྲིས་ར་འོ་དེ་ཨ་ནི་ང་ཚོ་བི་ཌི་ཡོ་ག་ངས་ཅོ་ཅོ་ཡ་ར་འོ་དེ་ཁོ་གིས་ད་འོ་དེ་གས་བྱུང་མི་འདུག་ཡ། ཁ་ཤས་ན་ཁོ་ཕོན་འགྲོ་ལེན་ཨེ་འདྲ་བྱས་ནས་ཨ་ནི་འོ་དེ་བི་ཌི་ཡོ་དེ་སྟོན་བྱུང་མ་སོང་། ཨ་མ་ལགས་ཀྱིས་ག་ལ་ཞིག་ལབ་ན་ཡ་ཨེན་ལ་ཤ། ཆོས་ཅེ་ནལ་གྱི་མིན་དེ། ག་རི་ག་ཙམ་ཅིག་ཨ་ནི་ག་ལ་ལ་ལ་བུ་ལོན་ཡོད་རྒྱུ་དོན་ཚང་མ། དཔེ་བཞག་ན་ད་ག་ལ་བུ་ལོན་ཆུང་པོ་ཆུང་པོ་ཡོད་ད། འབུམ་གཅིག་འབུམ་གཉིས་ཨེ་འདྲ་ཡོད་རྒྱུ། འོ་དེ་ཚོ་བུ་ལོན་དུ་ཚང་མ་སེལ་སོང་ལབ་ཟེར། ད་བུ་ལོན་གཉིས་ལྷག་ཡོད་ལབ་ཟེར་ང་ལ་ཡ་དང་པོ་ཨེ་འགྲོ། 50000་ག་ཚོད་ཞིག་ཨེ་འགྲོ་ཞིག་ལབ་ཟེར། འོ་འདི་གཅིག་ལྷག་ཡོད་ལབ་ཟེར། འོ་འདི་ལབ་དུས་ཨ་ནི་ཨེ་ལེན་པ་འདི་ལག་པ་ལ་ཀེ་ཤི་ཡོད་རྒྱུ་དེ་ནས་ཨ་ནི་བུ་ལོན་དེ་ཚོ་སུབ་ལབ་ཡིན་པ་ག་ཞིག་ལབ་ན་ཡང་། བུ་ལོན་ད་ཉུང་ཉུང་རེད། 50000་ཙམ་རེད་ཟེར། ཨ་ནི་བཞག་བཞག་ནས་འདི་ག་ལ་ཡང་སྐྱེད་ཀ་སྐྱེད་ཀ་བབས་སྐྱེད་ཀ་སྐྱེད་ཀ་བབས་བྱས་ནས་ཡང་མང་པོ་བྱས་ར་ཡང་ཨ་མ་ལགས་ཁྱེད་རང་ལ་དཀའ་ངལ་འཕྲད་རེད་ལབ་ནས་འབའ་ཡ། འོ་འདི་ལ་ཨེ་འདྲ་བྱས་ཨ་ནི་ཨ་མ་ལགས་འོ་བྱས་ནས་ད་འོ་དེ་བྱེད་ཀྱི་ལབ་ཟེར་ར། ང་འོ་དེ་ཡ་བརྙན་ཐུང་བི་ཌི་ཡོ་གས་བྱུང་མི་འདུག་ཡ་ཅོ་ཅོ་འོ་དེ་ངས་རྣམ་པ་ཚོ་སྟོན་ར་མ་སོང་། མི་རོ་དང་ལོས་ར་མ་སོ། སྤྱི་བཏང་གི་འོ་འདི་འགྲོ་རེད། ཨ་ནི་ད་རིང་འདི་ག་ལ་ན། ད་ང་ཚོ་དང་པོ་བརྙན་ཐུང་དེ་ནང་ལ་ཡིན་པ། ཨ་ནི་པེ་ཤ་ཀེ་ཤ་ཨ་ཅག་གིས་སྤྲད་ཡོད་མ་རེད། འོ་དེ་ད་གུ་གུལ་པེ་ནས་ཡང་བེང་ཨེ་ཀའུན་ཊི་ཐུ་རུ་ནས་ཊ་རན་སི་ཕར་བྱེད་ཡ་རེད་ལ་ས། ཅོ་ངག་དབང་འཇིགས་མེད་ཁ་ཆེ་ཨེ་ཀའུན་ཊི་ནང་ལ་ཊ་རན་སི་ཕར་བྱེད་ཡ་རེད་ལ་ས། འོ་དེ་ཨ་ནི་ད་རིང་གང་ཟག་བྱེད་འདུག་མི་འདུག་ཨ་ནི་ཏེས་མ་བྱུང་མི་འདུག་ར། ཨ་ནི་དེ་བརྙན་ཐུང་ད་ལྟ་དེ་ན་མ་བླུག་པ་བྱས་ཉེ། རྗེས་ནས་ད་ཚང་མ་ཀི་ལེར་བཏང་རྒྱུ་བྱེད་ར། འོ་དེ་ཚང་མ་ངས་པར་རག་རེད། ང་ལ་བི་ཌིའོ་རག་རེད། འོ་དེ་པར་དང་བི་ཌིའོ་དེ་རག་ཨ་ངེད་ཀྱིས་ཨ་ནི་རྗེས་ནས་བརྙན་ཐུང་བཟོས་ར། འོ་དེ་ན་ཚང་མ་ཀི་ལེར་སྒོ་ནས་ཞུ་བ་དེ་ཡང་ཙར་ཙར་ཙར་བྱེད་ན་ཡང་མི་ཡི་ཌའུ་ཊི་ཟ་གི་ར་ཡ། འོ་དེ་ཡིན་དེ་ཁྱེད་རང་ཚོ་ཌའུ་ཊི་མ་ཆགས་ཡ་ཆེད་དུ་ངས་སྒོ་ནས་ཞུ་བ་དང་ད་བཏང་རྒྱུ། ད་རིང་ཡ་ཨ་ཅག་ཡི་བཏང་ག་འགྲོ་འདུག་ད་སྙིང་རྗེ། ཡིན་ནའི་མིན་ནའི་ཕ་ག་ལ་འཚང་ཁ་འདུག་ཟེར། ཨ་ནི་འདི་ག་ལ་ཨ་ཅག་ད་ང་ཚོ་ཡིན་གྱི་ད་ང་ཚོ་བོད་པ་ར། ཨ་ནི་ལོ་གསར་འགྲམ་སླེབས་འགྲོ་ད། ཨ་ནི་ལས་ཀ་མང་པོ་ཡོད་ར། ནང་ང་ཞོག་འོ་འདི་ཕྱིན་ནས་ཨ་ནི་དུས་ཚོད་སྐོར་ར་ཐེབས་མ་སོང་ལ་ས། ཡིན་ནའི་ད་རིང་208་ཅིག་བཏང་ཤག་ད་ཆེ་ཏེས་ཏེས་ཏེས་བཞིན་ད་དུས་ཚོད་རག་ན་འོ་དེ་ཏེས་ཏེས་བཞིན་བཏང་གི་ར། འོ་འདི་བྱེད་དུས་ཨ་ནི་རྗེས་ནས་ང་ལ་སྒོ་ནས་ཞུ་བ་དང་བི་ཌིའོ་ཞིག་ར། ཨ་ཅག་ཡང་གི་ཕ་ནས་ཨེ་ཀའུན་ཊི་ནང་ཊ་རན་སི་ཕར་བྱེད་རྒྱུ། ཨ་ནི་ཕ་གི་ཅོ་ངག་དབང་འཇིགས་མེད་ལགས་ཀྱིས་སོ་སོ་ཁོ་རང་ཨེ་ཀའུན་ཊི་ནང་སླེབས་རྒྱུ་ཨབ་ཌེ་ཊི་བྱེད་ནི་ཡ། ད་ཨེ་ཀའུན་ཊི་ནང་ཨ་ཅག་ཡང་ཆོས་སྒྲོན་གྱིས་ཊ་རན་སི་ཕར་བྱེད་རྒྱུ་བྱེད་ར། འོ་དེ་ཁོ་རང་ཨེ་ཀའུན་ཊི་ནང་སླེབས་རྒྱུ་དེ་ཚང་མ་ཨབ་ཌེ་ཊི་བྱེད། ཨ་ནི་ང་ལ་བཏང་གི་རེད། ཨ་ངས་ཁྱེད་རྣམ་པ་ཚོ་ལ་ཚང་མ་ཀི་ལེར་བཟོས་འོ། ཨ་ནི་ད་ག་རང་འགྲོ་བཞིན། ཨ་ནི་ད་རིང་29་རེད། རྣམ་པ་ཚོ་མང་ཆེ་ཐུག་པ་བཏུང་ཡོད་ཀྱི་རེད། ཨ་ནི་དགུ་ཐུག་ནང་ལ་ཁྱེད་རྣམ་པ་ཚོ་ག་རེ་རག་ཡོད་མེད་ང་ཧ་གོ་མ་ར། ད་དཔེ་བཞག་ན་ང་འགྲོ་ཡིན་ནས། ང་རང་གི་དགུ་ཐུག་ནང་ལ་ག་ག་རག་ངའི་ནང་མི་ག་ག་རག་མེད། འོ་དེ་ངས་རྣམ་པ་ཚོ་ལ་སྟོན་ཡོད། ཁྱེད་རྣམ་པ་ཚོ་ལྕགས་པོ་བྱེད་རོགས་གནང་། ཨ་ནི་ད་ག་རང་འགྲོ་བཞིན། ཨ་ནི་སང་ཉིན་ནི་གནམ་གང་རེད། གནངས་ཉིན་ལོ་གསར་རེད། ཨ་ནི་ཁྱེད་རྣམ་པ་ཚོ་ཡིན་འདི་ངའི་ག་ཅིག་བརྙན་ཐུང་འདི་ནང་ལ་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གལ་སྲིད་བརྙན་ཐུང་དེ་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་ལ་ཞེས་ར། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་ཨ་ནི་ཡིན་གཅིག་མིན་གཅིག་བར་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ད་འདོད་ད་ང་ག་ལ་བར་ད་ང་ཚོ་བོད་པ་ནང་ལ་ཡ་ང་རང་སྔོན་མ་ནས་མིའུ་འགྲོ་ཞེས་ར། ང་ཚོ་བོད་པ་ཡིན་ཚད་བྱས་ནས་ད་སོ་སོ་ལ་དཔལ་འབྱོར་མང་པོ་ཡོད་ནའི་རེད་མེད་ནའི་རེད། ད་སོ་སོ་ལ་དེ་སྐྱོ་བ་ཅིག་ཡོད་ར། སི་ཊེན་ཌར་དེ་སྐྱོ་བ་ཡོད། འོ་དེ་ཚོ་ལ་དེ་རོགས་པ་བྱེད་ཐུབ་ན་བསམ་བསམ་ཡོད་ར། ང་རང་ཚོ་ནི་ད་ང་རང་ད་ལྟ་སོ་ཤལ་མི་ཌི་ཡ་ནང་ལངས་ཚར། སོ་ཤལ་མི་ཌི་ཡ་ནང་ལངས་ན། སོ་ཤལ་མི་ཌི་ཡ་ནང་ལངས་ཚར་བྱས་ནས་ཡ་མི་ཡག་ག་ལ་ངས་ཡི་བྱུང་རེད། སྡུག་ག་ལ་ངས་ཡི་བྱུང་ར། ཨ་ནི་ད་ཡག་ག་དེ་ཨམ་ཅོག་ནང་བླུག་ཡ་རེད། སྡུག་ག་དེ་དེ་ནས་མ་བཏང་ཤེར་མ་རེད། ཚང་མ་ལ་ཁ་གཏད་བཅག་བསྡད་ཡོང་མ་ར་ཡ། འོ་དེ་ད་དང་པོ་ང་ཡིན་དེ་ཤེས་སོང་། མཚན་ལ་བི་ཌིའོ་བླུག་ཨ་ནི་ང་མཚན་ཉལ་ཡིན་ད། ད་མེད་ང་བི་ཌིའོ་བླུག་ཡ་བྱུང་། དང་པོ་ང་ཚོུད་12་བར་དུ་ལྷག་སོང་ཡ། བི་ཌིའོ་བླུག་ཡ་ལ། ད་ཉན་སོང་། བི་ཌིའོ་ད་ནི་ང་གཉིད་ཡོད་འཕྲོ་དེ་ཤི་ད་ཡན་བསམ་སོང་། བི་ཌིའོ་སང་ཉིན་བླུག་དགོས་བསམ་སོང་ཡ། ཡང་ཡག་པོ་ཡོད་མ་རེད། ཁ་ཆེ་ནི་ད་ང་ཚོ་ཨ་ཅེ་དེ་ཨབ་ཌེ་ཊི་མ་བྱེད་ན་ཡང་རྣམ་པ་མི་དེ་ཚོས་ད་ག་རེ་མོ་ཡི་འདི་ངས་ལ་བརྙན་ཐུང་དང་ལ་སོགས། ང་ཚོས་པེ་ཤ་སྐྱེལ་ག་འགྲོ་ཡ་ད་དེ་སྐྱེལ་ག་འགྲོ་ཚར་ཅེས་མི་འདུག་ད་ཁ་མ་རྒྱང་ཤ་ཡིན་ས་རེད། ཨེ་འདྲ་བསམ་གི་ར། འོ་དེ་མ་བསམ་ཡ་ཆེད་དུ་ཨ་ངས་དང་པོ་གང་མགྱོགས་མགྱོགས་ང་དགོང་དག་མཚན་བར་དུ་ཡ་བི་ཌིའོ་ཨེ་ཌིཊ་བྱེད་བཞིན་བླུག་ཡིན་པ། ཉིན་གུང་ནས་ཅིག་དགོང་དག་བར་དུ་འགོར་སོང་ཡ། བི་ཌིའོ་ཨེ་ཌིཊ་བྱེད་འོ་ད་ཡ། འོ་དེ་ཨེ་འདྲ་བྱེད་བཞིན་འགོར་སོང་། ཨ་ནི་དགོང་དག་བླུག་ཡིན་ར། དགོང་དག་བླུག་ཨ་ང་གཉིད་ཤོར་གཉིད་ཤོར། ཞོགས་ཀས་ཅིག་ལངས་ཡིན་ད་ར། བི་ཌིའོ་ལྟ་མཁན་ཨེ་འདྲ་མང་པོ་སླེབས་ཤག་ཡ། ག་འདྲ་6་རེ་ཅིག་ནང་ལ་མི་ག་ཚོད་ལྟ་འདུག་ག་འདྲ་6་ནང་ལ་2500་རེ་ཅིག་ལྟ་ཤག་ཡ། ང་ཞོགས་ཀས་ཡར་ལངས་དུས་ང་ཚོ་ཨ་ཅག་ད་རིང་སྔ་པོ་སླེབས་ཤག་ཡ། ཞོགས་སྔ་པོ་ཚོད་སྔ་པོ་ཟེར་གཉིད་སད་ད་རེད་ཡ། ལངས་པ་ད་ཅིག་ལྟ་ཡིན་པ་སུ་ཡིན་ན་ད་མང་ཆེ་ལྟ་ཡོད་ཀྱི་རེད། ང་དཔེ་བཞག་ན་ང་འགྲོ་ཡིན་ན་ང་ཡི་ཡུ་ཊུབ་པར་ད་ལྟ་གསར་པ་ར། གསར་པ་ཡིན་དུས་ང་ཚོས་དགོང་དག་བི་ཌིའོ་བླུག་ར། ཞོགས་ཀས་ཡར་ལངས་པ་ད་བི་ཌིའོ་ལྟ་ཡོད། ཨོ་ངའི་བི་ཌིའོ་བླུག་རྒྱུ་འདི་ལ་རྣམ་པ་ཚོ་ཡོད་ག་གམ་ད་ལྟ་མཁན་བྱུང་འདུག་ཨ་ནི་ལའིཀ་ག་གམ་སྤྲད་འདུག་ཀོ་མེན་ཊི་ག་ག་སྤྲད་འདུག་ལྟ་ཡིན་པ། ད་རིང་ལྟོས་ཟེར་2500་རུ་ཨ་ནི་ལེ་བུ་ང་ལྟ་ཡོད་ཧང་སང་ཨ་མ་བསམ་ས་ར། ཨ་ནི་ཡང་ཀོ་མེན་ཊི་བི་འདུག་ར། ཨ་ནི་ཨ་མ་ལ་ལྟོས་མ་ལམ་སང་ཨ་མ་ད་བི་ཌིའོ་དང་པོ་བླུག་ཡོད་དེ་ཨེ་གམ་མང་པོ་སླེབས་ཤག་ལེ། ཨ་ནི་སབ་སི་ཀ་རའི་བར་བི་ཕར་ཤག་ང་ཡོད་དགའ་སི་ཡ། ཨ་ནི་ངས་ཀོ་མེན་ཊི་ལྟ་ཡིན་པ། ཀོ་མེན་ཊི་ཁ་ཤས་ཡག་པོ་བྲིས། ཁ་ཤས་ཡ་ད་སོ་སོ་བསམ་ཚུལ་ར་ཨེ་འདི་བྲིས་ཤག་ར། སྡུག་པ་བྲིས་ཤག་ད་ག་ལོང་ར་ཡ། སྡུག་པ་བྲིས་བྲིས་འདུག་ལེ་ར། སྡུག་པ་བྲིས་ཤག་ར། ད་ང་ཚང་མ་ལ་ལན་རྒྱག་ཐུབ་མ་ར་ཡ། འོ་དེ་མིན་དེ། འོ་དེ་མིན་དེ། ཨ་ནི་ཁ་ཤས་ལ་ཤ་ང་ཡང་ག་ལོང་། བི་ཌིའོ་མ་བཟོས་སྔོན་ལ་སྐད་ཆ་ག་རེ་བཤད་དགོས་ཡོད་མེད་འོ་དེ་བསམ་བློ་བཏང་ནས་སྐད་ཆ་བཤད་ལ་ཨེ་འདི་ལ་ཤ་ཡ། ལ་སོ་ལན་ར། སྤྱི་བཏང་གི་ང་རང་ཡིན་ན་ཡིན་མིན་དེ་སྐད་ཆ་ཨེ་འདི་ཡ་ད་ག་ལོང་། སྔོན་མ་ཡིན་ན་ང་ཡུ་ཊུབ་མ་བཟོས་སྔོན་ལ་སྐད་ཆ་ཨེ་འདི་བཤད་ཐུབ་མེད་ཡ། ཨ་ནི་ག་ལོང་ད་ང་ཚོ་ཡ་ང་ཚོ་འགྲོ་འགྲོ་གི་མ་བསྡད་ར་ཡ། ཨ་ནི་སྐད་ཆ་ཨེ་འདི་ད་ག་ལོང་། ཞེ་ས་རྒྱག་འགྲོ་དང་བོད་པ་གཙང་མ་རྒྱག་འགྲོ་དང་ཨ་ནི་སྐད་ཆ་དེ་ཡག་པོ་བཤད་ཡིན་འདུག་ད་དོན་དག་ཡོད་རྒྱུ་བཤད་ཡིན་ཨེ་འདི་ཞེ་དྲག་མེད་ཡོད། ཡིན་ནའི་ད་ང་ཡུ་ཊུབ་འདི་བཟོས་ནི་མི་འདུག་ད་སྔོན་མ་དང་ད་ལྟ་གི་མ་ལ་གེབ་དེ་གམ་ཆ་ཤོད་དེ་གམ། སྔོན་མ་ང་བསྡད་ཡོད་ད་ལྟ་ང་བསྡད་ལེ་ཤི། ད་དེ་ནས་མི་འདོད། དེ་ནས་ཡང་ང་ད་དེ་གམ་བྱས་ལ་ང་ཏིས་གོ་ས་རེད་ཡ། འོ་དེ་མི་འདོད། ཨ་ནི་ངེད་ཀྱི་ད་ལྟ་ད་བརྙན་ཐུང་བཟོ་རྒྱུ་དེ་ན་སྐད་ཆ་ཡ་མ་ཏིས་ནོར་ཡོད་ན་ཨ་འདི་ལ་དགོངས་འགལ་མེད་པ་ཞུ་ན་ནས་ར། ཨ་ནི་ད་ཨེ་འདི་འགྲོ་ཞེས་ར། ཨ་ནི་ད་རང་འགྲོ་ཞེས། ཨ་ནི་ཁྱེད་རྣམ་པ་ཚོ་ཐུགས་རྗེ་གནང་། ལགས་སོ། ཀུན་བཟང་།